ཨོ། བཀྲ་ཤིས་བདེ་ལེགས་ཚང་མ་ལ། ཨ་ནི་ཚང་མ་ལ་welcome back to my channel. ད་དེ་རིང་རྒྱུ་རིན་པོ་ཆེ་ད་ལྟ་མུ་ཏ་སྐོར་ལ་ནི་བརྙན་ཐུང་བཟོ་ཡ་རག་མ་སོང་། ཁ་ཅིག་ལ་ན་ད་ལྟ་མུ་ཏ་གི་ད་ལྟ་ང་ནང་ཁོ་ལ་ནང་ཅིག་ཁ་སང་ནི་རྒྱག་ཡ་གི་ད་ང་གྲ་སྒྲིག་འགྲོ་བྱེད་དེ་ཡོད་ར། ད་བྱེད་ལ་ད་ཞག་མ་གཉིས་འགྲོ་སོང་། ད་ལས་ཀ་ཡི་འགོ་བཙུགས་ནི་ར། ཁ་སང་ངས་ནི་ད་དང་པོ་མུ་ཏ་གི་ནང་ལ་འགྲོ་བྱས། ཨ་ནི་ཁོང་ཚོ་སྤུན་ཀྱག་དེ་ཚོ་སྐད་ཆ་བཤད། ས་ཆ་སྐོར་ལ། ད་ས་ཆ་ཡང་ཏིས་ཁོང་ཚོ་ལ་མི་འདུག་ས་ཆ་ཆུང་ཆུང་ཞིག་འདུག་འདི་ལ་སྤུན་ཀྱག་བཞི་ནི་སྤུན་ཀྱག་གཅིག་སྤུན་ཀྱག་རྒན་ཤོས་དེ་ཁོ་རང་ནང་ལོགས་ཀ་ཐོན་ས་ཞིག་ར། ཨ་ནི་སྔོན་མ་ཕ་མ་སྐབས་ཚོ་ནི་ཁོ་ལ་ས་ཆ་དེ་ལོགས་ཀ་སྤྲད་བྱས་རང་ལོགས་ཀ་རེད་ཤག་འདི་ཁོ་རང་ཁ་ཚང་རེད་ཤག་ད་ད་ལྟ་ཁང་པ་གཅིག་ནང་ལ་ར་སྤུན་ཀྱག་གསུམ་ཆགས་བསྡད་ཤག་མུ་ཏ་ཁོ་རང་ལ་ཆུང་བ་གཅིག་འདུག་ཨ་ནི་ཁོ་རང་ལ་རྒན་པ་ཞིག་འདུག་རྒན་པ་དེ་ཆང་ས་བརྒྱབ་ཚར་ཞིག་ར། སྤུ་གུ་གཉིས་འདུག་ཨ་ནི་ཁོ་རང་ནང་གཉིས་འདུག་ཁོ་རང་དང་ཨ་ནི་ཁོ་རང་མུ་ཏ་གི་བྱས་མུ་ཏ་སྤུན་ཀྱག་ཆུང་བ་ཁོང་ཚང་མ་ནང་གཅིག་ནང་བསྡད་ད་འདུག་ཟེར། ད་ཁོ་རང་ཚོ་ནང་མཚམས་མཚམས་ཡོང་མ་ཡོང་འགྲོ་ཡིན་དེ་རེད་ཤག་ད་ཁོང་ཚོ་ད་ནང་མི་སྤུན་ཀྱག་རྒན་པ་དེ་ནང་མི་ཆ་ལ་ཡོད་ར་བསྡད་ཡོད་ར། ཨ་ནི་ཁོ་རང་གཉིས་སྤུན་ཀྱག་ཆུང་བ་གཉིས་དེ་མཚམས་མཚམས་མི་གཞན་པ་ནང་བསྡད་འདྲ། མཚམས་མཚམས་ཅིག་ནང་ཟུར་དེ་ད་ལྟ་ཆུང་ཆུང་ཞིག་བྱས་ཤིང་ཤིང་གི་ཁང་པ་ཞིག་འོ་དེ་ནང་ན་སྤུན་ཀྱག་གཅིག་འོ་དེ་ནང་ཉལ་བསྡད་ཡོད་ས་རེད། ཨེ་འདྲ་འགྲོ་རེད་ཤག་ར། འདུག་བྱས་ད་ནང་དེ་ལ་ཁ་སང་ང་ཁང་པ་ཅིག་རྒྱག་གི་ཡིན་ལ་ཁོ་ཚོས་འགྲོ་ཡིན་པ་སྤུན་ཀྱག་གསུམ་ཁོ་རང་ཚོ་སྐད་བཏང་། སྤུན་ཀྱག་རྒན་པ་དེ་ད་ག་འབྲེལ་བ་མི་འདུག་ད་ལོགས་ཀ་རེད་ཤག་ར། ཁོ་རང་སྤུན་ཀྱག་གཉིས་སྐད་བཏང་ར། ཨ་ནི་སྐད་བཤད་ས་ཆ་ད་ང་ཁ་ཅིག་ག་ཁང་པ་གཞན་ཡིན་ལབ་པ། མདུན་དེ་ལ་ས་ཆ་ཆུང་ཆུང་ཞིག་འདུག་ར། ས་ཆ་ཆུང་ཆུང་དེ་ལ་ནི་ང་ཁང་པ་རྒྱག་གི་མུ་ཏ་ལ་ཁ་སང་ཞིག་ཁང་པ་རྒྱག་གི་ལབ་པ། ཨ་ནི་སྤུན་ཀྱག་ད་ལྟ་རྒན་པ་དེ་ལ་ཡ་ལ་ནི་ང་ཕེ་མི་ལི་བདག་པོ་ཡིན། ང་ཁང་པ་རྒྱག་ཡིན། མུ་ཏ་ཕ་ཡུལ་ནང་བཞག་ལབ་འདུག་ར། འདུག་བྱས་ཏེ་ཕ་གིའི་ཁང་པ་འདི་ད་ད་ལྟ་ག་རེ་ད་ཕུ་སོག་པོ་འགྲོ་སུ་ཡ་ཆུང་ཆུང་ཞིག་འགྲོ་སུ་འདུག་ཨ་ནི་ཡ་ཆི་མ་ཆི་ད་ངས་མ་རེད་དེ་ཕ་ལ་ཁྱོད་རང་ཚོ་བསྡད། ཨ་ནི་དེ་ང་མུ་ཏ་གི་ཆེད་དུ་ཁང་པ་ཟུར་དུ་རྒྱག་ཡིན། ཡིན་ནའི་ད་མུ་ཏ་ལ་ག་ཆི་མི་ཞིག་ཁྱོད་རང་ཚོ་གསུམ་ཆ་སྟོབས་བཟང་འགྲོ་ཕྱིར་བསྡད་འདུག་ནང་མི་སྤུན་ཀྱག་གསུམ་ཆ་ཆ་ལ་བསྡད་འདུག་ཁྱོད་རང་ཚོ་གསུམ་ཆ་ཚང་མ་ཆ་ལ་བསྡད་ཡོད་ལན་པ། ཨ་ནི་ངས་འདི་ལ་ཡིན། ཨ་ནི་ཁོང་ཚོ་ཡིས་ཨ་ནི་རྗེས་ལ་ག་ལེ་ག་ལེ་སྤུན་ཀྱག་ཆུང་བ་དེ་ཡིས་སྐད་བཤད་བྱས་སྤུན་ཀྱག་རྒན་པ་མཉམ་དུ་ཨ་ནི་འགྲིག་གི་རེད་ལབ་སོང་། ཡིན་ནའི་ད་ཁོ་ལ་ཁ་སང་ཡིན་ལ་ནི་ལོགས་ཀ་དབྱེ་བ་བྱས་ནས་བཞག་ཡ་འདི་ག་མི་འདུག་དམིགས་བསལ་མི་འདུག་ཡ། ད་ག་ལ་འོར་ད་མ་འོངས་པ་ཁོ་ཏིས་དྲག་ནས་མར་སླེབས་པ་འདྲ་བྱས་ན་ཁོང་ཚོ་ལྟ་མཁན་ད་ཁོ་རང་ཚོ་སྤུན་ཀྱག་གཉིས་དེ་རང་ལྟ་དགོས་ཁེལ་གི་འདུག་ཨ་ནི་ཁོང་ཚོ་གི་ནང་ལ་བསྡད་རེད། སྟོབས་བཟང་ཁ་ལག་ད་ཚང་མ་ཁོང་ཚོ་སྤུན་ཀྱག་ཚོ་སྤྲད་དགོས་རེད། འདི་བྱས་ནས་ཁོང་ཚོ་མ་ལྟ་རང་ལྟ་ཁོང་ཚོ་ལ་ད་མ་ལ་རེ་བ་མ་ཤི་མ་རྒྱག་རང་རྒྱག་འགྲོ་རེད་དོ། ཁོང་ཚོ་ལ་རེ་བ་མ་རྒྱག་ཁོང་ཚོ་ལ་ཅིག་ནག་པོ་འགྲོ་ཅིག་ཞུ་ཅིག་ཁོ་ད་དབྱེ་བ་འགྲོ་ཞུ་ཅག་བྱས་ན་རྗེས་ལ་མ་འོངས་པ་ཏིས་དྲག་ནས་ནང་སླེབས་དུས་ད་ལྟ་ངས་ཁོང་ཚོ་མི་ཤེས། ང་ནི་མུ་མཐུད་ལྟ་ཐུབ་མ་རོ། འོ་བྱས་ན་ནི་ཁོ་རང་ཚོ་ལ་བསླབ་བྱ་འགྲོ་རྒྱག་ད་ཁྱོད་རང་ཁོ་ལ་ཁ་ལག་སྤྲད་ནས་ཁྱོད་རང་ཚོའི་ལྟ་བར་ལྟ་ནི་ཁྱོད་རང་ཁང་པ་རྒྱག་ན་ཁྱོད་རང་ཚོ་སྤུན་ཀྱག་གསུམ་ཆ་ཆ་ལ་བསྡད་རེད་ལབ་པ་ངས། ཨ་ནི་ཁོང་ཚོ་གིས་ལྟ་གི་ཡོད་ལབ། སྤུན་ཀྱག་ཆུང་ཤོས་དེ་སྙིང་རྗེ། ཁོ་ཏིས་ཡག་པོ་དེ་སྐད་བཤད་སྟངས་ཚོ། ཁོ་གིས་ངའི་སྤུན་ཀྱག་རྒན་པ་ཅོ་ཅོ་དེ་ཚོ་ཡག་པོ་ཡོད་རེད། ཨེ་འདི་སྡུག་ཅག་ནི་མེད་རེད། སྡུག་ཅག་བྱེད་ཀྱི་མེད་རེད། ཡག་པོ་བྱེད་ཀྱི་ཡོད་རེད། ཁོ་རང་རང་སྡུག་དྲགས་རེད་ལབ། ཁོ་རང་རང་སྔོན་མ་ནས་ར་འགྲོ་སྲིད། ཨ་ནི་སྤུན་ཀྱག་ད་ལྟའི་རྒན་པ་ཡི་ཅོ་ཅོ་གི་སྐྱེ་དམན་ལ་འཁྲུག་པ་བརྒྱབ་རྡུང་སྤྲོད་ཅིག་ལག་པ་བརྐྱངས་མང་པོ་བྱས་ཤག་ཁོ་ཡི་འབྲུ་མང་པོ་འདུག་ར། ཨེ་འདི་བྱས་རེད། ཨ་ནི་ཁོང་ཚོ་སྤུན་ཀྱག་དེ་ཚོ་ཡི་རྣམ་རྟོག་ཟ་འོང་རེད་ལབ་སོང་། ཨ་ནི་ད་ལྟ་ང་ལ་ལྟ་ད་ལབ་སོང་། ཁོ་རང་སྤུན་ཀྱག་ཆུང་བ་དེ་ང་ཆང་རག་ཅིག་བཏུང་མེད་ལབ་སོང་། ཨ་ནི་ཁོང་ཚོ་གི་སྤུན་ཀྱག་ད་ལྟ་རྒན་པ་གཉིས་ཆ་གི་སྐྱེ་དམན་གྱིས་ང་ལ་ཁ་ལག་སྤྲད་ཀྱི་རེད་ལབ་སོང་། ཨ་ནི་དུག་ལོག་ཡིན་ཅེས་སྤྲད་ཀྱི་རེད་ལབ་སོང་། གཟུགས་པོ་དེ་ཆུ་ཚ་བོ་ཡིན་ཅེས་ང་ལ་ཟོན་སྤྲད་ཀྱི་རེད་ལབ་སོང་། ཨ་ནི་འདི་དངོས་གནས་མ་རེད་ཟེར་མི་འདུག་འགྲོ་བསམ་སོང་། དངོས་གནས་འོ་རེད། ཡག་པོ་རེད། ད་ད་ལྟ་ཁོ་ལན་འདི་ཡག་པོ་བྱེད་དུ་ཁོ་ལ་བྱེད་ཀྱི་ཡོད་ཤག་ར། ད་ཁོ་རང་རང་ཏིས་ཆང་རག་འགྲོ་བཏུང་བྱེད་དུས་མུ་ཏ་ཁོ་རང་ཆང་རག་འགྲོ་བཏུང་བྱེད་དུས་སྡུག་ཅག་འགྲོ་ཁོ་ཚོ་ལ་ཨེ་འདི་བྱེད་དུས་ད་ཁོ་ཚོ་ཡིས་ད་ཁ་ཉོབ་བསྡད་ཟེར་ར་སྙིང་རྗེ། ད་འདུག་ཅེས་ཡ་ཅི་མ་ཅིག་སྐད་ཆ་བཤད་ཚང་མ་འགྲིག་སོང་ར། ཨ་ནི་ཁོ་ལ་ཁང་པ་རྒྱག་ཡ་གི་ད་ལྟ་སྐད་ཆ་བཤད། མདུན་དེར་ཁང་པ་རྒྱག་ཡ་ཡིན། ཁང་པ་གཉིས་འདུག་ར། ཁང་པ་གཅིག་ཕིཊ་12། 12 by 12 འགྲོ་ཆགས་ཀྱི་འདུག་ཁང་པ་གཅིག་ཏིས་ཆུང་བ་ཅིག་ལམ་ཁ་ཕྱོགས་ལ། ཁང་པ་ཆུང་བ་དེ་ལ་ངས་ག་རེ་འཆར་གཞི་ཡིན་ལབ་ན། གཅིག་ཆེ་དེ་ལ་ཁོ་རང་མུ་ཏ་བསྡད་ས་བྱས། ཆུང་བ་དེ་ལ་ཁོ་ཚོ་གི་ཚོང་ཁང་འགྲོ་རྒྱག་བསམ་བཏང་བ་དེ་ལ་མ་འོངས་པ། མུ་ཏ་ཁོ་རང་ཡང་རྗེས་མ་རྐང་པ་དེ་ཅིག་ཧྲ་ཐག་ཐག་མ་ཆགས་པ་འདྲ་བྱས་ན་ཡང་དེ་ལས་ཀ་བྱེད་འགྲོ་ཐུབ་མ་ར། འདི་ཚོང་ཁང་དེ་ནང་ལ་བསྡད་བྱས་ཁོ་རང་གི་ཟ་ཁང་ཟ་ཡ་འདི་ཡོད་ར། ད་ཚོང་ཁང་ཅིག་གི་ཅ་ལག་བཙོང་ཡ་འགྲོ་འདི་ཨེ་འདི་གི་ངའི་དམིགས་ཡུལ་འགྲོ་ཡིན་པ། འདི་འདི་ཚོང་ཁང་ཆུང་ཆུང་བྱས། ཕར་ཕྱོགས་དེ་མུ་ཏ་བསྡད་ས་ནང་བྱས་འདི་རྒྱག་ཡ་ཡིན། འདུག་བྱས་ནས་ཁང་པ་དང་འགོ་བཙུགས་བྱས་དང་པོ་ཉི་མ་གཉིས་འགྲོ་སོང་། འདི་བྱས་ནས་ཁ་སང་ཉིན་ནས་ད་མུ་ཏ་ཡི་ཆེད་དུ་མེ་སོར་ལ་པ་རུ་འགྲོ་ཡ་རག་མ་སོང་། ཨ་ནི་ནང་གི་ཆེད་དུ་ཅིག་སྐད་ཆ་འགྲོ་མང་པོ་བཤད་འགྲོ་བྱས། ཨ་ནི་མི་སི་རི་ལས་ཀ་བྱེད་མཁན་ཏག་ཏག་ཞིག་གོ་དང་ཁོང་ཚོ་གི་ཁྲི་ཀ་སྐད་བཤད་བྱས། ཨེ་འདི་བྱས་མང་པོ་ཞིག་པ་རུ་དུས་ཚོད་འགོར་སོང་། ཡ་ཡ། ཨ་ནི་དེ་རིང་བརྙན་ཐུང་ད་ལྟ་ངས་ཨ་ནི་བརྙན་ཐུང་འདི་བར་ལ་བསྟན་འོ་ར། ད་ལྟ་མུ་ཏ་གི་ནང་གི་ས་ཆ་ག་འདྲ་ཡོད་མེད་ད་ལས་ཀ་འགོ་ཚུགས་ཀྱང་ལས་ཀ་བརྙན་ཐུང་ཏིས་བརྒྱབ་ཡོད། ཨ་ནི་ཁྱོད་རང་གཟིགས་རོགས་གནང་། ཨ་ནི་ཆ་ལ་དེ་འདི་ལན་ཡིན་རོ། ཨ་ནི་མུ་མཐུད་ནས་ཨ་ནི་ང་ལ་རྒྱབ་སྐྱོར་ཡག་པོ་གནང་གི་འདུག་ཚང་མ་ཡིན་རོ། བརྙན་ཐུང་གཟིགས་མཁན་ཚང་མ་གིས་ཨ་ནི་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་ཆ་ལ་ལའིཀ་ཤེར་སབ་སི་ཀ་རའིབ་དེ་ཡིན་གཅིག་མིན་གཅིག་གནང་རོགས་གནང་། ཐུགས་རྗེ་གནང་། ཨ་ནི་སབ་སི་ཀ་རའིབ་དེ་ཡིན་གཅིག་མིན་གཅིག་ལབ་དང་འདི་མང་ཆེ་ལབ་དང་འདི་མ་ལབ་ན་ཨ་ནི་དངོས་གནས་མ་ཕར་ངན་འགྲོ་ཞིག་ཚར་གཅིག་ལབ་དུས་དེ་ཨོ་སི་ཕར་ཤེར་བ། ཡ་ཡ། ཨ་ནི་ཐུགས་རྗེ་ཆེ། ཚང་མ་སབ་སི་ཀ་རའིབ་བྱས་དྲན་པ་མ་བརྗེད་གནང་། ཐུགས་རྗེ་གནང་། ཨོ་ཨ་ནི་ད་ལྟ་འདི་དྲན་པ་བརྗེད་ཤག་ད་ལྟ་དང་པོ་ང་ལ་ཕོན་སླེབས་སོང་། དེ་སན་ཏོ་ཤི་གི་རོ། སན་ཏོ་ཤི་ཁོ་རང་ད་ལྟ་ཁ་སང་གོ་བ་འགྲོ་བྱས་ཞག་མ་10་ཁོ་ཆུ་ཊི་འགྲོ་ད་ཁོ་རང་གི་ནང་གི་སྒེར་གྱི་ལས་ཀ་བྱེད་དུ་འགྲོ་རེད། དེ་རྗེས་ལ་རང་ཅག་ནེའུ་རྒྱུ་སར་རང་ཅག་སླེབས་ས་རོ། མུ་ཏ་རྩ་ལ་ཡོད་རེད། དང་པོ་ང་ཕོན་སླེབས་བྱས་ད་ལྟ་ཌོག་ཊར་གྱིས་ང་ཐུག་གི་ཡིན་ལབ་དུས་ལ་སོང་། ད་ང་འདུག་བྱས་ང་སང་ཉིན་ང་མ་མུ་ཏ་རྩ་འགྲོ་ཡ་ཡིན། ཌོག་ཊར་ཞིག་ཐུག་ག་འགྲོ་ཡ་ཡིན། ཁོ་ཚོ་གི་ལབ་ཡ་ལ་ཌོག་ཊར་གྱིས་ད་ལྟ་རྐང་པ་གཅིག་འདུག་ཨོ་སི་དྲག་དང་ཁ་སང་སྔོན་ལ་ད་ཏིས་ཨེ་འདི་མ་འོངས་པ་ག་ལེ་ག་ལེ་བཙུགས་ཐུབ་ཡ་གི་རེ་བ་འགྲོ་ཞིག་འདུག་ར། རྐང་པ་གཅིག་འདི་ཏིས་ཨེ་འདི་ཀྲབ་ཀྲབ་བྱས་འཁུམ་བསྡད་རྒྱུ་རུ་ཆ་བཞག་ད་ཁོ་ཚོ་ཌོག་ཊར་གྱིས་ལབ་ཡ་ལ་ད་ལྟ་གཤག་བཅོས་བྱེད་དགོས་རེད་ལབ་འདུག་ལ་སོང་། ཁ་སང་སྔོན་ལ་ལབ་མི་འདུག་ད་ད་ལྟ་ཨེ་འདི་ལབ་འདུག་ཨ་ནི་ང་སང་ཉིན་མར་འགྲོ་བྱས་སྐད་བཤད་ཡིན། གཤག་བཅོས་བྱེད་དགོས་འདུག་མི་འདུག་ར། ཨེ་ནི་བྱས་བྱས་ཡང་ཕན་གྱི་ཡོད་མེད་ར། ཌོག་ཊར་ཁོ་རང་ཚོ་ཡང་པེ་ཤག་གི་ཆེད་དུ་ནི་ཨེ་འདི་ལྟོ་ལ་བྱས་ནི་ད་རྫུན་མ་འདི་གི་བྱེད་དགོས་འདུག་ལབ་ཡོད་ན་གང་ཤེས་ཙང་ར། མར་འགྲོ་ནི་ལྟ་ཡ་ཡིན། བྱས་བྱས་ཕན་གྱི་ཡོད་ན་ད་ཡིན་དེ་ཡིན་བྱེད་ར། ཨ་ནི་མ་འོངས་པའི་ཨེ་འདི་ག་རེན་ཊི་མེད་རྒྱུ་འདི་ཁོ་ཚོ་ཁ་སང་སྔོན་ལ་སྔོན་མ་ལབ་སོང་། གཤག་བཅོས་བྱེད་ཆོག་མེད་རེད། ག་རེན་ཊི་གང་མེད་རེད་འགྲོ་འདི་ལབ་འདུག་ར། ད་ནི་མར་འགྲོ་རྗེས་སང་ཉིན་ང་སྐད་བཤད་ཡག་འགྲོ་ཡིན་ར། མུ་ཏ་རྩ་ལ། ཡ་ཡ། འོ་དེ་ལ་ཡ་དྲན་པ་བརྗེད་ཤག་པ་རུ་ལ། ལགས་སོ། ཨ་ནི་ད་རང་ཡིན། ད་མི་སི་རི་ལས་ས་ཆ་དེ་ལ་ཁང་པ་རྒྱག་ཡིན་པ་མུ་ཏ་གི། འདུག་བྱས་ད་མི་སི་རི་ལས་ཐོ་རྒྱག་འདུག་ཁོང་ཚོ་ག་འདི་གོ་མེད་ཁང་པ་སོབ་ད། ཁང་པ་འདི་གཏོར་རེད་ད། འདི་ཁོང་ཚོ་སྤུན་ཀྱག་གཅིག་འདི་ནས་ཉོ་ཡིན་འདུག་ཁོང་ཚོ། ཡ་ད་དེ་མུ་ཏ་གི་ནང་དེ་ལ་ནང་བྱས་ཡིན་པ། འོ་དེ་ད་ག་ལས་དེ་མི་སི་རི་ཁྲིན། ཁོ་ར་ནང་དངོས་གནས་འདིར་ནང་འདི་མི་ཞིག་མི་འདུག་སྤུན་ཀྱག་གསུམ་ཆ་ལ་དེ་ཡོད་ད། དེ་མུ་ཏ་ནང་བྱས་ཡིན་པ། ಇಲ್ಲಿಗೆ ಇಲ್ಲಿ ಬಂದ್ರೆ ಬರ್ರಿ ಬಿಡು ಮರಿ, ಇಲ್ಲಿಗೆ ಬತ್ತೆ, ಇಷ್ಟು ಬತ್ತೆ. ཡ་ད་དེ་ཁང་པ་ཁ་སང་ཁོང་ཚོ་གཙང་མ་བཟོས་ལ་ཡིན་པ། རྒྱ་གར་ཀུ་ལི་གཉིས་གསུམ་ལ་ཡིན་པ། ཨ་ནི་གཙང་མ་བཟོས་བྱས་ཡིན། ཧར་དེ་རིང་དེ་གཙང་མ་ཆགས་ཤག་འདུག་བྱས་ཁོའི་ཁང་པ་རྙིང་པ་བྱས་དེ་མ་ཨ་ནི་འབར་མང་པོ་འབྱོར་སྤོ་རོ་བཀོག་བྱས་ཡིན་པ། ཨ་འདི་ཤིང་ཏོག་ཅེར་ཁ་ཤས་ཤིག་ད་དེ་སང་ཉིན་འདུག་བྱས་སང་ཉིན་འགོ་བཙུགས་ཡིན་ལས་ཀ་ཨ་ནི་མུ་ཏ་གི་ནང་རྒྱག་རེད། ཨ་ཧ། कर दिया। अभी काम बहुत करता है। काम करता है, अच्छा। ད་དེ་དང་པོ་ཁ་སང་དེ་གཙང་མ་བཟོས་ས་རེད། དེ་ལ་ཁང་པ་རྙིང་པ་ཞིག་དང་ཚང་མ་གཏོར། कितना फीट है यहाँ तक? 18 है ना? ཡ་ད་དེ་རིང་ཐིག་ཚད་རྒྱག་ཡོད། ཁོ་ལ་ཁང་པ་རྒྱག་ཡ་རེད་ད། མི་སི་རི། ཁང་པ་གཉིས་འགྲོ་ཅིག་ཁང་པ་གཅིག་སྒང་ལ་ཅིག་ཁོ་ར་བསྡད་ས་བྱས། དེ་ལ་ཚོང་ཁང་འགྲོ་ཆུང་ཆུང་ཞིག་རྒྱག་ཡིན་པ། ས་ཆ་ཡི་ཆུང་ཆུང་ཞིག་མི་འདུག་དེ་ནས་སྤུན་ཀྱག་གསུམ་གྱི་ཆ་ལ་རེད་དོ། ད་ཁོང་ཚོ་ཡི་སྤྲད་ཁག་པོ་འགྲོ་ཅེས་བྱས་ལ་ད་ངས་ཁྱོད་རང་གསུམ་ཆ་ཆ་ལ་བསྡད་ཡ་རེད་ལབ་རོ། ཨ་ནི་ཁོང་ཚོ་གི་ད་སྤུན་ཀྱག་རྒན་པ་ཁོ་ཡི་ཉན་སོང་ད། གཞན་པ་ཁོ་ད་ཆུང་ཤོས་རོ། ཁོ་ད་ཁྱད་པར་མི་འདུག་ཨ་འདི་ཅིག་ཁང་པ་རྒྱག་ཡ་འགོ་བཙུགས་ཡིན་ད་དེ་རིང་སོན། ཁང་པ་ཐིག་ཚད་རྒྱག ये 10 फीट है। ये 7 फीट। ཡ་ཁང་པ་རྒྱག་དུས་རེད། ನಮಗೆ ಗೊತ್ತಿಲ್ಲ. ತೂಕ ಇತ್ತಿರಬೇಕು. ಅಷ್ಟೇ. UltraTech cement ཡག་དེ་རེད་ཤག ಮುಚ್ಕೊಂಡು ನಿಂತ್ಕೊ. ನಾನು ತೂಕತ್ತೀನಿ, ನಾನು ཡ་ད་དེ་རིང་ཕའུན་ཌེ་ཤན་ཡག་བྱེད་རྒྱུ་རེད། ཡ་ད་ད་འདི་དེ་ཁ་སང་རི་ལ་འགྲོ་ཤེས་རེད། རེ་ཤན་ལྷག་མ་ཏིས་བྱོས། མི་ཚང་ ལ་15་ལ་སྤྲད་ཀྱི་རེ་ཤན་ལྷག་སོང་། ད་དེ་རིང་ང་ཚོ་ཀེམ་གྱི་འཁྲིས་དེ་ལ་ཡང་རྒྱ་གར་སྐྱོ་བོ་ཁ་ཤས་ཡོད་རེད། ཁོང་ཚོ་ལ་སྤྲད་ཡིན། རེ་ཤན་ལྷག་མ་དེ། སྐྱེ་དམན་ཡང་ཉིད་ལས་དེར་དགོང་དག་དེ་ད་གནམ་གཤིས་ཆར་པ་རྒྱག་རེ་ཡོད་རེད་ཞིག་ང་ཚོ་ཁྱེར་སྤྲད་ངས་བུ་རུ་དེ་ཀྱང་དུས་ར། ང་ཚོ་ཀེམ་ཕག་དོ། སན་ཏོ་ཤི་པོ་རེད། འདི་མུ་ཏོ་གི་ཅོ་ཅོ་རེད། སྤུན་ཀྱག་གཅིག་ཕག་དོ། ད་ཁོང་ཚོ་ལ་རེ་ཤན་སྤྲད་ཡིན་པ། ང་ཚོ་ཀེམ་གྱི་ཉེ་བོ་རེད། མི་ཚང་15་ཡོད་ལ་སོ། 15་ལ་རེ་ཤན་སྤྲད། ಒಬ್ರಿಗೆ ಅಕ್ಕಿದ ಅಂತೆ, ಒಬ್ರಿಗೆ ಹಸಿಕ್ಕಿದ ಅಂತೆ, ಬೇಜಾರ್ ಮಾಡ್ಕೋಬೇಡಿ ಅಂತ ಹೇಳೋದು. ಸರಿ ಹೋಗು. ಕ್ಯಾಮ್ರಾ ಬಂದಾಯ್ತು ನನ್ನ. Thank you. ಹೌದು. ಬಾಸಿದ. Free, free. ಈಗ ನೀನು ಕೊಡ್ಬೇಕು ಫ್ರೀ. ಮಾಡಿ ಮಾಡಿ ಯಾರು ಇಲ್ಲ ಅಷ್ಟೇ. 14, 14ಕ್ಕೆ, 14 ಸೀಟು, 14ಕ್ಕೆ. ಹಾಂ, 14.